ཡ། ད་ཡང་འོ་ན་直播ཐད་གཏོང་བཟོ་དེ། 直播བྱེད་ཟེར། ཐད་གཏོང་བཟོ་དེ། དེ་ནི་ད་ཡང་ཡིན་ཐད་གཏོང་བཟོ་འདུག་གི་རེད་བ། རེད། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁོང་ལ་དྲི་བ་ཅིག་འདྲི་རེད། དྲི་བ་ལས་སླ་བོ་དེ་འདྲ་འདྲི་ཡང་། དང་པོ་ཁྱེད་ངོ་སྤྲོད་ཡག་པོ་ཅིག་བཟོ་རོགས་གྱིས་དང་། ངའི་མིང་ལ་བསོད་ནམས་དར་མཚོ། བསོད་ནམས་དར་མཚོ། དེ་ནས་ཕ་ཡུལ། ཕ་ཡུལ་སྡེ་དགེ། ཨོ་ལ། དེ་ནས་ད་ལྟ་ལས་ཀ་ག་རེ་ལས་ནི། བྲོ་རྡུང་དེ་རེད། བྲོ་རྡུང་། བྲོ་རྡུང་གི། ཨོ་རེད། དེ་ནས་མ་འོངས་པ་ཕུགས་བསམ་ཅི། དེ་འདྲ་མ་དྲི། ཅིག་གསུངས་དང་གནད་འགག་ཡོད་མ་རེད། གནད་འགག་དེ་འདྲ་མ་དྲི་མ་འདུག་དེ་འདྲ་མི་འདྲ་མ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ངས་ཁོང་ལ་ལས་སླ་བོ་དེ་འདྲ་ཅིག་འདྲི་ཡོང་རེད། ཡ། ཐ་སྙད་སྐོར་འདྲི་ན་འགྲིག་གི་རེད་བ། རེད། ཨོ་ཡ། 青椒ཟེར་ན་ནམ་རྒྱུན་ཁ་ལག་བཟོ་གི་རེད་བ། 生蕙། 生蕙། 生蕙རེད་བ། ཨོ་ལེ་ཡག་པོ་ཤེས་ཡིན་འདུག 大白菜ཟེར་ན། ཚལ་ཀ་ཆེ་བ། ཚལ་ཀ་ཆེ་བ་རེད་བ། ཨོ་ཡ། 西红柿ཟེར་ན། མདང་དགོང་། མདང་དགོང་ཀྲོ་མ་ཀྲོ་ཚང་མ་ལབ་ཆོག་གི་རེད་བ། 土豆ཟེར་ན། ཞོག་ཁོག་ཞོག་ཁོག་ཨོ་ཡ། དེ་ནས་香菜ཟེར་ན། 香菜ཟེར་ན། ད་དེ་ཏོག་ཙམ་དཀའ་གི་རེད་བ། ཁོང་གིས་མང་པོ་ཅིག་ཤེས་ཀྱི་འདུག་དངོས་གནས་དྲང་གནས་དཀའ། དེ་བཀའ་བློན་འདྲ་ཏོག་ཙམ་བལྟས་ཀྱི་ཡོད་རེད་བ། 香菜ཟེར་ན་ངས་དྲང་མོ་བཤད་ན་ང་ག་ཅང་མི་ཤེས། ཁོང་གིས་ཤེས། ཁོང་གིས་མི་ཤེས། ཡ་ཁྱེད་རྣམ་པ་ཚོས་ཤེས། ནང་ལ་ཨེ་རྩེད་མོ་ཡང་གི་ནང་ལ་ཟེར་རེད་ཟེར། ནང་ལ་ཟེར་གི་རེད། མ་རེད། དེ་ནི། ཧ་མི་གོ་གི། དེ་བསོད་ནམས་དཔལ་འཛོམས་ཟེར་ད། བསོད་ནམས་དར་མཚོ། བསོད་ནམས་དར་མཚོ་ཨེ། བསོད་ནམས་དཔལ་འཛོམས། ཁྱེད་ལ་ཁོང་བསོད་ནམས་དར་མཚོ་ཟེར། ཨོ་ཡ། འདི་香菜ཟེར་ནི་མི་འདུག་བ། དེ་ལ་བསོད་ནམས་དཔལ་འཛོམས་ཟེར་གི་འདུག་དེ་གཉིས་ལ་ཟེར་ལེ་རེད། ཨོ་དེ་གཉིས། ཁྱེད་མིང་ལ་ག་རེ་ཟེར། བསོད་ནམས་དར་མཚོ་ར། ཨོ་ཁྱེད་གཉིས་མིང་འདྲ་པོ་འདྲ་པོ་འདྲ་ཡིན་ཤག་བཙན་དབང་ལགས་ཀྱིས་ཁོང་དངོས་གནས་གཤིས་ཀ་ཡག་པོ་འདུག་བ། ཚང་མ་ཐེ་མི་རེད་ནི་ད། དེ་ཁྱེད་མདའ་ཡང་བཞག་དགོས་ན་ངས་བཞག་ཡོང་། མི་དགོས། བཞག་མི་དགོས། མི་དགོས་ཟེར། ཁོང་ད་དེ་ཡ་ཟེར་གི་འདུག་ཁོང་ལ་ཡག་པོ་འདུག་བ། ཡ། དེ་ནི་མི་དེ་འདྲ་ཡོང་རེད། 胡萝卜ཟེར་ན། ཤི་མ་དེ། ལ་ཕུག་དེ་ཕ་ཅེ། ཨོ་རེད་རེད་རེད། ལ་ཕུག་ལ་སེ་ཚང་མ་ལབ་ཆོག་གི་རེད་བ། 黄瓜ཟེར་ན། མི་ཤེས། དེ་ང་ག་མི་ཤེས། ཁྱེད་རྣམ་པ་ཨེ་ཤེས། 黄瓜ཟེར་ན་ཨེ་ཤེས། རྒན་ཁོང་ཨེ་ཤེས། 黄瓜ཟེར་ན་རྡོ་ཀ་མིན་འགྲོ། རྡོ་ཀ་ཟེར་ད་ལབ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ཚང་མ་གོ་གི་རེད་བ། འོ་ཡ། 玉米ཟེར་ན། མ་རྨོས་ལོ་ཏོག་ཨོ་ད་དངོས་གནས་དྲང་གནས་ཚང་མ་ཤེས་གི་འདུག་ཁོང་གི། 小白菜ཟེར་ན། ཚལ་ཀ་ཆུང་བ། ཚལ་ཀ་ཆུང་བ་རེད་བ། ཨོ་ཡ། དེ་ནས་འདི་མདའ་ཡང་སྐོར་ནས་ཅིག་འདྲི་བ་རེད། མདའ་ཡང་སྐོར་ནས། ཨོ་ཡ། 人气ཟེར་ན་ཅི་ཟེར་གི་རེད། མི་གྲངས། མི་གྲངས། ཨོ། 头像ཟེར་ན། མགོ་པ། མགོ་པ་རེད། ཨོ་ཡ། 礼物ཟེར་ན། ལེགས་སྐྱེས། ལེགས་སྐྱེས་རེད་བ། དེ་ནས་评论ཟེར་ན། 评论ཟེར་ན། ཤི་མ་འདི། 评论ཟེར་ན་ཅི་ཟེར། དཔྱད་བརྗོད། དཔྱད་བརྗོད། ཨོ་དཔྱད་བརྗོད་ཟེར་འདྲ་རེད་བ། ཨོ་ཡ། 分享ཟེར་ན། བརྒྱུད་སྐུར། བརྒྱུད་སྐུར་རེད་བ། 连麦ཟེར་ན། ཕལ་ཆེར་གཅིག་ལབ་དང་འདྲ་དེ་ཡོད་རེད། དེ་ཆེན་པོ་གཅིག་ཡོད་མ་རེད། ཕལ་ཆེར་གཅིག་ལབ་དང་། འདྲི་བ་ཟེར་ན་འགྲིག་རེད་བ། ཨོ་ལེ། 屏幕ཟེར་ན། འཆར་ངོས། འཆར་ངོས། འཆར་ངོས་རེད་བ། 关注ཟེར་ན། 关注ཟེར་ན་ཤེས་གི་རེད་བ། 观众། 观众མ་ཟེར། 关注ཟེར་ན་འདི་ནི་དམར་པོ་དེ་སེར་པོ་འཇོག་གི་རེད་བ། དོ་ཁུར། དོ་ཁུར། དོ་ཁུར་རེད་བ། ཨོ་ལེ། ཁོང་ཡག་པོ་ཤེས་གི་འདུག་དངོས་གནས་དྲང་གནས། ཡ་དེ་ནི་ད་དུང་མུ་མཐུད་ཅིག་འདྲི་རེད། ད་ཁོང་མང་པོ་ཅིག་མི་འདྲི་རེད། 名称ཟེར་ན། འདི་名称ཟེར་ན། 名称། རིན་མེད། ཨོ། ཡ། དེ་ནི་ཁོང་ཡག་པོ་ཤེས་གི་འདུག་དངོས་གནས་དྲང་གནས། ཡ་དེ་ནི་转发ཟེར་ན། 转发། 转发都分享器嘛，བརྒྱུད་སྐུར། བརྒྱུད་སྐུར། ཨོ་ལེ། ད་དངོས་གནས་དྲང་གནས་ཡག་པོ་ཤེས་གི་འདུག་ཡ། 红心ཟེར་ན། སྙིང་མ། སྙིང་མ། ད་ཚང་མ་ཤེས་གི་འདུག་ད་ག་རེ་བྱེད་དགོས་རེད། དངོས་གནས་དྲང་གནས་ཚང་མ་ཤེས་གི་འདུག་མི་མང་པོ་གི་ཆེད་ལ་དེ་ངར་པོ་འདུག་ཟེར། དེ་ད་དུང་མུ་མཐུད་ནས་མ་སྐྱོར་ནས་ཅིག་རྒྱུན་སྐྱོང་རོགས་གྱིས་ཟེར། འོ་ཡ་འོ་ཡ། ཁོང་རྣམ་པ་ཚོ་རེ་བ་རྒྱག་གི་འདུག་བ། འོ་ཡ། དེ་ནས་ཁོང་ད་དེ་ཙམ་བྱས་རེད། ཡག་པོ་བྱས་ན་འདུག་ཁྱེད་གླུ་ལེན་ཤེས། མི་ཤེས། ཡ་ཡ་ཡ་ཡ། འདི་ཆ་རིན་ཆེན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་ད་འདི་ནང་ལོགས་ནས་ཁོང་ལ་ཅིག་དྲིས་ཟེར། ད་དུང་ལགས་སོ་ལགས་སོ། ཁོང་། ཡ་ཁོང་ཅིག་འདྲ་ཡིན། བཀྲ་ཤིས་བདེ་ལེགས། ཆེ། ཁོང་ཡིག་གཟུགས་རེད། ཡིག་གཟུགས་ཟེར་ན་ཅི་རེད། ཡིག་རིགས། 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 我都会说。 ཡིག་རིགས་ཟེར་ན། ཡིག་རིགས། ཡིག་རིགས། ཨོ་ཡིག་རིགས་ཟེར། ཁོང་གིས་ཡག་པོ་ལབ་གི་འདུག་ངས་ག་རེ་ལབ་ན་དྲིས། ཡ་དེ་ང་ཚོ་འདི་ན་ཅིག་ད་ཁོང་ག་ལེ་ག་ལེ་ཚུར་ཕེབས་དགོས་ཟེར་ཡོང་། ཁོང་ཕེབས་དགོས་ཟེར་མཁན་ཚོ་རེ་བ་རྒྱག་མཁན་ཚོ་ག་རེ་ག་ན། སུ། མིང་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ་འདི་འདི་ཟེར་ནས། ཨོ་འདི་རྒྱབ་ལོགས་དེ་ན་མང་པོ་ཅིག་གདའ། དངོས་གནས་དྲང་གནས་འདི་རྒྱབ་ལོགས་དེ་ན་མང་པོ་ཅིག་གདའ། ད་འདི་ཕལ་ཆེར་འདི་ན་ཅིག་གདའ། ཁོང་ལ་ཡག་པོ་ཡོད་རེད། ཁོང་ཡག་པོ་ཡོད་ན་ད་ཁོང་ལ། ཁོང་འདྲི་མྱོང་ཡོད་མ་རེད་བ་དྲི་བ། ཁྱེད་དྲི་བ་འདྲི་མྱོང་ཡོད་མ་རེད་བ། འདྲི་མྱོང་ཡོད་ནི་མ་རེད། ཨོ་ཡ་ཁྱེད་གཉིས་སྟབས་བདེ་བོ་ཡོད། ག་རེ་ལབ། སྟབས་བདེ་བོ་ཡོད། རྒན་ཁྱེད་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད་རེད་བ། ཡ་དེ་ནས། ནི་ཀྲི་པོ་ཡིན། ནི་ཐད་གཏོང་ཡེད་གི་ཡོད། ཐད་གཏོང་ཨེ། ཐད་གཏོང་ཡིན་སྐྱོན་མ་རེད། ད་ང་ཚོ་དེ་ནས་མཐོང་འགྲོ་གི་རེད་བ་ཚང་མ་གི། འདི། ཀྲི་པོ་བཟང་། ཀྲི་པོ་ཡ་རེད། ད་མི་འཇོག་ནི། ཀྲི་པོ་སྟེང་འཇོག་རྒྱུ་མིན་ནི། ཁྱེད་གཉིས་ཕ་ཡུལ་ག་ནས་རེད། ཁྱུང་མཆུ་རེད་ང་། ཁྱུང་མཆུ། ཁྱེད། རྔ་བ། རྔ་བ་རེད་བ། འོ་ཡ་རྒན་ཁོང་གཉིས་ལ་བཅར་འདྲི་ཅིག་བཟོ་རེད་ང་ཚོས། ཁྱེད་རྣམ་པ་ཚོས་ལུས་སུ་ཀྲི་པོ་ཟེར་ནས་མང་པོ་ཅིག་བརྒྱབ་དང་། ལུས་སུ་ཀྲི་པོ་ཟེར་ནས། འོ་ཡ། ཡ་དང་པོ་ཁྱེད་ཡིན་ཡ། 黄瓜 ཟེར་ན། 黄瓜。 ཟུར་མོན། མི་ཤེས་ཡོད། ག་རེ་ཟེར་མི་ཤེས། 黄瓜 ཡ་ལེ་ཙི་ཀ་གསུང་གི་འདུག་བ། ཡ་黄瓜 ལེ་ཙི་ཀ་གསུང་འདུག་བ། ཁ་ཡོད་མ་རེད་བ། རྡོ་ཀོབ་ཟེར་གི་རེད་བ། 黄瓜 རྡོ་ཀོབ་ཟེར་གི་རེད་བ། ཨ་རེད། ཨ་རེད་ལ། 黄瓜 རྡོ་ཀོབ་རེད་བ། རེད་རེད། ཨོ་ཡ། 西红柿 ཟེར་ན། 西红柿 ཟེར་ན་ཟེར། བརྗེད་སོང་ཟེར། 西红柿 བརྗེད་སོང་ཟེར་ཟེར་ན་རེད། རྩེད་མོ་ལབ་གིན། 西红柿 ཁོང་གཉིས་ད་ཕལ་ཆེར་ཡག་པོ་ཤེས་ཀྱི་ཡོད་རེད། སྤྱིར་བཏང་དེ་རིང་ཡང་ཁ་ཡོད་ས་མ་རེད་ལེ། ཨོ་ཡ། བོད་ཀྱི་ཚོར་ཟེར། ཡ་ཁོང་གཉིས་ད་ཡང་ཁ་ཅིག་ཡོད་རོགས་བྱེད། ཡ་དེ། ཡ་ཅིག་རྒྱག་རོགས་བྱེད་དང་། ཡ་དེ་ནས་ཁྱེད་གཉིས་གླུ་ལེན་ཤེས། མི་ཤེས། ཡ་གླུ་ལེན་མི་ཤེས་ཟེར། ད་ང་ཚོས་ཁོང་གཉིས་ཏོག་ཙམ་དགོས་པ་དེ་སྐར་མ་1་ཙམ་འགྲོ་འདུག་དེ་ནས་ང་ཚོས་ཁྱེད་གླུ་ལེན་ཤེས། ལེན་ཤེས་དང་། ཡ་གཅིག་བླངས་དང་། གླུ་བླངས་ཚར་རེད་ཁར་ཉིན། དེ་རིང་གཅིག་བླངས་དང་། དེ་རིང་ཆི་ཟིག་གླུ་ལེན། ག་རེ་བླངས་ན་འགྲིག་རེད། ཡང་ཁར་ཉིན་གི་དེ་ལེན་ལེན་ཟིན་ནི། རེད་རེད་རེད། ཆོག་གི་ཧ་རེ་ཙི་གེ་ཟིན་འཇུ་བ། ཨོ་ཡ་ཡ་ཁོང་གཅིག་རྒྱག་ཡོད། དོ་ཨ་དོ་ཨ་དོ་ཨ། ཡ་ཡ། 你今天好帅啊！ ཡ། 对啊。 ཨོ་ཡ། ཡ་དེ་ནས་གླུ་གཅིག་བླངས་དང་། ངའི་ཁ་པར་ནང་ལ་ང་ཟི་ཡོད། ཁ་པར་ནང་ལྟ་ཆོག་མ་རེད། ད་དེ་ནང་ལོགས་བཞག་ཚར་དེ། གླུ་ཚིག་ཟི་འདི་ཟི་ཡིན་ན་ད་གི་ལེན། གླུ་ཚིག་ལྟ་ཐུབ་མ་རེད། འདི་ནང་ལོགས་བཞག་ཚར་གྱི་ཆུ། གླུ་ཚིག་ཟི་ལྟ། དེ་ཁྱེད་འདི་ཐད་གཏོང་བཟོས་དང་དེ་ཡར་བཟོ་ཡ་མི་འདུག་འདུག་ཨ། ང་ཐད་གཏོང་བཟོ་རྒྱབ་བཞག་ཡོད། ཡ་དེ་ནས་ང་ཚོ་མགྱོགས་པ་བྱས་དྲི་བ་ཁ་ཤས་ཅིག་འདྲི། རྗེས་མ་ང་ཚོ་དེ་འཕྲད་ཨེ་རེད། རྗེས་མ་ཡང་དེ་རིང་ང་ཚོ་དུས་ཚོད་ཚོད་ཚོད་འདྲི་རེད་བ། འོ་ཡ། ཁྱེད་གཉིས་སིག་བཏང་ན་འགྲིག་གི་རེད་བ། 小白菜。 小白菜 ཁྱོད་ཡིན། ཁོང་གཉིས་ཆ་རེད་འདུག་རྗེས་མ་ཤོད་རྒྱ་ཡག་པོ་ཚོད་ཚོད་ག་རེ་ཟེར་ཡ། 加油，加油。ང་བཀའ་དྲིན་ཆེ། ཨོ་ཡ། ཡ་སྐུ་ཚེ་རིང་ཨ། རྗེས་མ་འཕྲད་ཡོང་དུས་ང་ཚོ་ཡང་བསྐྱར་མཇལ་ཡོང་ཨ། ཡ་འགྲོ།